བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བལ་ཡུལ་དུ་རྟེན་གཞི་བྱས་པའི་རྣམ་རྒྱལ་མཐོ་སློབ་ཀྱི་འཛིན་རིམ་12ཀྱི་དགེ་སློབ་རྣམས་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན་ཕྱི་ཟླ་10པའི་ཚེས་7ཉིན་བཞུགས་སྒར་དུ་རྒྱལ་བའི་ཕོ་བྲང་དུ་མཇལ་ཁ་བསྩལ་གནང་མཛད་ཡོད་པ་རེད། ད་དེ་རིང་ད་ཚོར་བ་ད་ག་ལབ་རེད། ཡིད་མ་ཆེས་འདྲ་ཞིག་ད་ཚོར་བ་དེ་འདྲ་འདྲ་ཞིག་བྱུང་སོང་། ཨ་ནི་ད་ད་ལྟ་ནང་ལོགས་ལ་ཡང་མཇལ་ཁ་མང་པོ་ཡོད་སོང་ཙང་ཡང་ང་ཚོ་ལ་དམིགས་བསལ་གྱི་བཀའ་སློབ་དེ་འདྲས་ད་གས་འདི་བྱེད་མ་སོང་། ཡིན་ན་ཁོང་རང་གིས་ད་ཡག་པོ་རེད་གསུང་གི་འདུག་ལ། ང་ཚོ་ད་ལྟ་ད་བལ་ཡུལ་གྱི་ད་ལྟ་རྡ་སའི་གུང་སེང་ཡོད་ར། འདི་སྟབས་བསྟུན་བྱས་ཨ་ནི་ང་ཚོ་རྒྱ་གར་ནང་ལོགས་ལ་ད་ལྟ་འཛིན་གྲྭ་12ཕྲུ་གུ་སློབ་སྦྱོང་བྱེད་བཞིན་པའི་སློབ་མ་འདི་ཚོ་འཁྱེར་ནས་ང་ཚོ་ཤེས་ཡོན་ལྟ་སྐོར་ཞིག་སླེབས་ཡོད་རེད། ད་ལྡི་ལི་རེད། ཨག་ར་རེད། ཨ་ནི་དྷ་རམ་ས་ལ་གཙོས་པའི་ཨ་ནི་འོ་འདི་ལ་ང་ཚོ་ད་ལྟ་ད་དྷ་རམ་ས་ལ་ལ་དེ་རིང་ཉིན་གསུམ་པ་འདྲ་ཅིག་ཆགས་བསྡད་ཡོད། ཡང་འདི་དང་ཕྱོགས་མཚུངས་རྣམ་རྒྱལ་མཐོ་སློབ་ཀྱི་བུ་མོའི་རྒན་བདག་བདེ་ཆེན་བཟང་པོ་ལགས་ཀྱིས་ཀྱང་ད་རེས་༸གོང་ས་མཆོག་མཇལ་རྒྱུའི་གོ་སྐབས་བཟང་པོ་ཐོབ་པ་འདིར་ཁོ་མོ་རང་ཉིད་ལ་དགའ་ཚོར་དང་འབྲེལ། དངོས་སུ་མཇལ་རག་དུས་སྐབས་སུ་ད་ང་རང་ཚོ་ཡིས་ད་གང་ཐུབ་ཐུབ་ཀྱིས་ད་མཇུག་མ་བོད་རིག་གཞུང་ནང་ད་བོད་ཀྱི་ད་སྐད་ཡིག་གི་ནང་གང་ན་ད་ག་འདྲ་ཐུབ་ཐུབ་ཀྱིས་སྲུང་སྐྱོབ་བྱེད་དགོས། ད་ང་གང་ཐུབ་ཐུབ་ཀྱིས་སྦྱང་དགོས་དེ་འདྲ་འདྲ་ཅིག་བསམ་བྱུང་། གཞི་རྩའི་ད་རེས་ཀྱི་མཇལ་ཁའི་སྐབས་འཛིན་རིམ་12ཀྱི་སློབ་ཕྲུག་34དང་དགེ་རྒན་གཉིས་བཅར་ཡོད་པ་རེད་འདུག་ལ། ཉེ་ལམ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཀྱང་སློབ་ཕྲུག་རྣམས་ལ་བཙན་བྱོལ་བོད་མིའི་དམངས་གཙོའི་འཕེལ་རིམ་སྐོར་དང་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་དང་སྲིད་བྱུས། དེ་བཞིན་ལྷན་ཁང་ཁག་གི་དམིགས་ཡུལ་དང་ལས་དོན་བྱེད་ཕྱོགས་སོགས་ཀྱི་ཐད་ལ་གསུང་བཤད་དང་དྲི་བ་དྲིས་ལན་གནང་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས།